བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་5་དང་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་14་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། བོད་ཀྱི་ཆབ་སྲིད་བཙོན་པ་སྐལ་བཟང་མཁས་གྲུབ་ལགས་བཙོན་གྲོལ་ཐོབ་འདུག་དཔལ་ལྡན་སྲིད་སྐྱོང་མཆོག་གི་ཐེངས་འདིའི་ཉི་ཧོང་འཚམས་གཟིགས་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། རྒྱ་གར་གྱི་གཞུང་ཞབས་ལས་བྱེད་པ་ཁག་ཅིག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གཟིགས་སྐོར་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་པ་སྐལ་བཟང་མཁས་གྲུབ་ལགས་ཟླ་བ་འདིའི་ཚེས་པ་5་ཉིན་བཙོན་གྲོལ་ཐོབ་ནས་རང་ཁྱིམ་དུ་འབྱོར་འདུག་རྒྱ་ནག་གཞུང་གིས་ཁོང་ཕྱི་ལོ་2008་ལོའི་ཟླ་བ་3་པའི་ཚེས་5་ཉིན་འཛིན་བཟུང་བྱས་ཡོད་པ་དང་། ལོ་གཅིག་ཙམ་གྱི་རིང་གར་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལྷག་པ་རེད། ཕྱིས་སུ་ཁོང་ཁྲིན་ཏུ་གྲོང་ཁྱེར་ཉེ་འཁྲིས་མེ་ཡང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་ཤེས་རྟོགས་བྱུང་འདུག་དེ་རྗེས་ཁོང་ལ་མི་རིགས་དབར་ལ་འགལ་ཟླ་བཟོ་མཁན་དང་སྤྱི་ཚོགས་ཀྱི་བརྟན་ལྷིང་མེད་པ་བཟོ་མཁན་གྱི་ཉེས་འཛུགས་བཀལ་ཏེ། ལོ་ངོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། སྐལ་བཟང་མཁས་གྲུབ་ལགས་དཀར་མཛེས་རྫོང་འདབ་མདོ་ཁུལ་རབ་དཀར་གྲོང་ཚོའི་རུ་ཁག་དྲུག་པ་ནས་ཡིན་པ་དང་། ཕའི་མིང་ལ་ཀརྨ་ཚེ་དབང་དང་མའི་མིང་ལ་ཚེ་རིང་སྒྲོན་ཞུ་འདུག་ཁོང་དང་ཁོང་གི་བཟའ་ཟླར་ཕྲུ་གུ་གཉིས་ཡོད་པ་རེད་འདུག་ཁོང་གི་གཅེན་མོས་དེ་སྔ་དཀར་མཛེས་རྫོང་ཐོག་ཏུ་ཞི་བའི་ཁྲོམ་སྐོར་གནང་བ་དང་། གཅུང་པོས་དཀར་མཛེས་མི་མང་གི་ཞི་བའི་ངོ་རྒོལ་ནང་དུ་མཉམ་ཞུགས་བྱས་ཡོད་ཚུལ་བཤད་དེ། རྒྱ་ནག་གཞུང་གིས་ཁོང་གཉིས་ལ་ལོ་3་དང་ལོ་5་འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་ཆབ་སྲིད་བཙོན་ཟུར་རེད་འདུག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་དུ་ཉིན་གྲངས་དྲུག་གི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། ཐེངས་འདིར་ཚེས་པ་8་ནས་13་བར་རྒྱལ་ས་ཀྲོ་ཀིའོ་དང་ཆི་པ་གྲོང་ཁྱེར། སའི་ཏ་མ་གྲོང་ཁྱེར་བཅས་སོ་སོར་མང་ཚོགས་ལ་གསུང་བཤད་དང་གསར་འགོད་ལྷན་ཚོགས། ཆི་པ་འཕྲུལ་ལས་གཙུག་ལག་སློབ་ཁང་དུ་འཚམས་གཟིགས་དང་གསུང་བཤད། དེ་བཞིན་གཙོ་ཆེ་ཤོས་ཉི་ཧོང་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱི་ལས་རིམ་བཅས་གནང་ཡོད་པ་རེད། ད་རེས་སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་བརྗོད་གཞི་གཙོ་བོ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་ད་ལྟའི་བར་གྱི་བོད་ནང་རང་ལུས་མེར་སྲེག་གིས་མཚོན་པའི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། ལྷག་པར་དུ་ཆོས་ཁས་མི་ལེན་མཁན་རྒྱ་ནག་དམར་ཤོག་སྲིད་གཞུང་ནས་སྐུའི་ཡང་སྲིད་ཀྱི་གནད་དོན་ལ་ཐེ་བྱུས་བྱེད་བཞིན་པ་དེ་མཐའ་གཅིག་ཏུ་སྐྱོན་བརྗོད་དང་འབྲེལ་དངོས་ཡོད་གནས་ཚུལ་ངོ་སྤྲོད་གནང་འདུག་ཐེངས་འདིར་སྲིད་སྐྱོང་མཆོག་གིས་ཉི་ཧོང་ནང་ཉིན་གྲངས་དྲུག་གི་ལས་རིམ་སྐོར་ལ་ཞིབ་ཕྲ་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ལ་ཞལ་པར་ཐོག་ལ་བཅར་འདྲི་བྱས་པ་ཡིན། ད་རེས་སྲིད་སྐྱོང་མཆོག་གིས་ཉི་ཧོང་ནང་གི་ལས་རིམ་གལ་ཆེ་བ་གཅིག་དེ་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་གནང་ཡ་དེ་རེད་ཤག་ད་འདི་མཇལ་འཕྲད་དེ་ཨ་ནི་ག་འདྲས་ཅིག་བྱུང་ཡོད་ན། སྤྱིར་བཏང་མཇལ་འཕྲད་ཡག་པོ་བྱུང་སོང་ལོ། འདི་ད་ཁོ་རང་ཚོ་གྲོས་ཚོགས་འཐུས་མི་དེ་འདྲ་དེ་རིང་སང་ཉི་ཧོང་ནང་ལོགས་ལ་གྲོས་ཚོགས་འགྲོ་བཞིན་པ་རེད་ལ། ཁ་སང་དང་པོའི་ཏ་རིག་4་ནས་ཚུགས་ནས་དེ་རིང་སང་དམིགས་བསལ་སྔོན་རྩིས་འདི་སྐོར་ལ་བྱས་ནས་གྲོས་ཚོགས་འགྲོ་བཞིན་པ་རེད། བྱས་ན་དེ་ཡིན་དུས་དུས་ཚོད་དེ་ད་རང་ཞོག་དཔེར་ན་ཁ་སང་འདི་རེད་ལོ། ཁ་སང་13་ཉིན་དེ་ཞོགས་ཀའི་ཆུ་ཚོད་8་པ་ནས་ཧྥུ་ཏི་སྐར་མ་15་ཙམ་ཚུགས་གནང་སོང་ལོ། ཡང་ཉི་ཧོང་གི་ཕྱི་སྲིད་གནད་དོན་ཐོག་གི་མཁས་དབང་ལྕམ་ས་ཀུ་རའི་ལགས་དབུས་པའི་ཚོགས་མི་ཁག་ཅིག་དང་མཉམ་དུ་མཇལ་འཕྲད་དང་ཚོགས་འདུ་ཚོགས་ཤག་ཚོགས་འདུའི་ཐོག་ལ་གཙོ་བོ་བཀའ་མོལ་ག་རེ་བྱུང་ཡོད་ན། དེ་འདི་འདྲས་ལོ། ད་ཁོ་རང་ཚོ་གི་དེ་འདྲ་དེའི་ཉིན་དེ་དམིགས་བསལ་བརྗོད་གཞི་རང་མེད་པ་བྱས། ད་སྤྱིར་བཏང་གི་ད་ལྟ་གྲོས་ཚོགས་འཐུས་མི་མཇལ་རེད། དེ་ནས་ཐིང་ཀྲེང་མཉམ་དུ་མཇལ། ཨ་ཅར་ས་ཀུ་རའི་དང་ཐིང་ཀྲེང་ཁོ་རང་ཚོ་ལས་བྱེད་མཉམ་དུ་མཇལ་གནང་ཡིན་དེ་གཙོ་བོ་ད་ལྟ་དེའི་སྔོན་ལ་ཡང་ད་བོད་ཀྱི་ཁོར་ཡུག་ཅིག་ཞེ་པོ་འགྱུར་བ་འགྲོ་གི་ཡོད་པ་དང་། དེ་ནས་བོད་ཕྱི་ནང་གཉིས་ཀྱི་གནས་སྟངས་དང་། དེ་ནས་དེ་རིང་སང་གི་བོད་ཀྱི་ནང་ལུས་སྲོག་མང་པོ་མི་སེར་མང་པོ་འགྲོ་དུས་སྒང་ལ་དེ་ཚོའི་སྐོར་ལ་ཨ་འདྲ་ཕ་སྐུ་ངོ་སྲིད་སྐྱོང་མཆོག་གིས་ཕ་ངོ་སྤྲོད་དང་བཀའ་སློབ་དེ་གའི་གནང་། དེ་ནས་ཚུར་དྲི་བ་དྲིས་ལན་དེ་འདྲ་གནང་གིན་གནང་གིན་དེ་ནས་གང་ལྟར་དུས་ཚོད་གྲོས་ཚོགས་འཐུས་མི་མཇལ་དེ་ལ་ཆུ་ཚོད་1་ལྷག་ཅིག་རེད། དེ་ནས་ཐིང་ཀྲེང་ཁོ་རང་ཚོ་ཨ་ཅར་ས་ཀུ་ར་ཡེ་ཁོ་རང་ཚོ་མཇལ་དེ་ལ་ཆུ་ཚོད་1་དང་ཕྱེད་ཀ་ཕྱིན་ནས་འོ་དེ་འདྲ་ཕྱིན་སོང་ལོ། ཡང་འདི་མ་ཡིན་པ་སྲིད་སྐྱོང་མཆོག་གིས་གསར་འགོད་ལྷན་ཚོགས་དེ་འདྲའི་སྐོང་ཚོགས་ཀྱིས་ཨ་ནི་གསར་འགོད་པ་ཁག་ཅིག་ཐུག་འཕྲད་གནང་ནས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ངོ་སྤྲོད་དང་། ད་ནང་བཞིན་ཡང་གསར་འགོད་པ་ཚོས་ཀྱིས་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡང་བཀའ་འདྲི་ཁག་ཅིག་དེ་འདྲའི་ཞུས་འདུག་སྐབས་དེ་དུས་ཨ་ནི་སྲིད་སྐྱོང་མཆོག་གིས་དེ་འདྲའི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡིན་ནའི་རེད། ད་དྲི་བ་གཞན་པ་མང་པོ་ཅིག་སྒང་ལ་བོད་དང་བོད་དོན་དང་འབྲེལ་བའི་དྲི་བ་མང་པོ་ཅིག་སྒང་ལ་ནི་ལན་འདེབས་གསལ་བཤད་འདུག་གནང་ཤག་དེའི་སྐོར་ལ་ཉི་ཧོང་རྒྱལ་ཡོངས་ནང་ལ་ནི་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ཆེ་ལོས་གནང་གི་འདུག། ཚེས་9་ཉིན་དེ་ད་གསར་འགོད་པ་ཉི་ཧོང་རྒྱལ་ཡོངས་ལ་གསར་འགོད་ཆེན་པོ་ད་ཚགས་པར་ཆེན་པོ་ཁག་ལྔ་ཡོད། དེ་ལྔའི་ནང་ནས་ད་ལྟ་ཡུ་མི་རི་ཟེར་མཁན་གསར་ཤོག་ཅིག་ཡོད། འདི་དང་སང་ཀེ་ཤིན་བུན་ཟེར་ནས་ནིའུ་སི་གཉིས་ཡོད། ཁོ་རང་ཚོ་གཉིས་ཀྱིས་བཅར་འདྲི་ཞུས་ནས་དེ་ཏ་རིག་9་ཉིན་དེ་བཅར་འདྲི་ཞུས། དེ་ནས་དེའི་ཉི་མ་དེའི་རྗེས་མ་དེ་ལ་དེ་རང་གི་ཨ་འདྲ་གསར་ཤོག་ནང་ལ་ཡི་ཐོན། དེ་ནས་དྲ་རྒྱའི་ནང་ལ་ཞེ་དྲག་ཐོན་གནང་སོང་། དེ་མ་གོ་ཨ་འདྲ་ཉི་ཧོང་རྒྱལ་ཡོངས་ཀྱི་དེ་འདྲ་NHK་ཟེར་གི་རེད། ད་དེ་གང་ལྟར་ང་ཚོ་ཡིན་ན་དུར་དར་ཤན། རྒྱ་གར་ཡིན་པ་རེད་ན་དུར་དར་ཤན་འདྲ་བོ་བྱས་གཞུང་འབྲེལ་ཡིན་པ་བྱས་ནས། དེ་སྤྱི་བཏང་ནམ་རྒྱུན་ཉི་ཧོང་སྤྱི་ཚོགས་ཀྱི་གཞུང་འབྲེལ་ཚོགས་པའི་ཁོ་རང་ཚོ་གི་ཅིག་གཟུགས་མཐོང་གློག་བརྙན་ཡིན་དུས་འདི་ཤུགས་ཆེན་པོ་ཞེ་དྲག་འདི་ནང་ལ་དེ་ཡིན་དུས། སྐུ་ངོ་སྲིད་སྐྱོང་ལ་བཀའ་འདྲི་ཞུས་པ་དེ་གས་སྐུ་ངོ་སྲིད་སྐྱོང་ཉི་ཧོང་ལ་ཕེབས་ཡོད་པ་དང་དེ་གས་ཚང་མ་ཆ་ཚང་ཅིག་མར་གཟུགས་མཐོང་རླུང་འཕྲིན་ནང་ལ་གསར་འགྱུར་དང་འབྲེལ་ནས་སྐར་མ་1་ཙམ་མར་ཅིག་བསྟན་གནང་སོང་ལོ། སྲིད་སྐྱོང་མཆོག་སྤྱི་བཏང་ནས་ག་པར་ཕེབས་པ་ཡིན་ན་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་མང་ཚོགས་ལ་གོ་རྟོགས་དང་རྒྱལ་སྤྱིའི་རྒྱབ་སྐྱོར་གྱི་ལས་རིམ་དེ་འདྲ་གནང་གི་ཡོད་རེད། ད་རེས་རྒྱལ་ས་ཀྲོག་ཀྱོ་ནང་ལ་མང་ཚོགས་ལ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གནང་དུས་མང་ཚོགས་ངོས་ནས་ཅིག་དོ་སྣང་ག་འདྲས་གནང་གི་འདུག་མང་ཚོགས་ཕོན་ཆེ་ལོས་འདུ་འཛོམས་བྱུང་སོང་བས་ལགས། དམིགས་བསལ་ད་ལྟ་ང་ཚོའི་ད་ཐེངས་སྤྱི་བཏང་ད་སྤྱི་ཟླ་དང་པོའི་ནང་ལ་ང་ཚོས་ད་རེས་ཀྱང་སྐུ་ངོ་སྲིད་སྐྱོང་མཆོག་དེ་གདན་འདྲེན་ཞུས་ཡོད་དེ་དུས་ཚོད་ཁོ་རང་ཡག་པོ་ཞེ་པོ་ཅིག་འདྲ་མ་རེད་ལོ། བྱས་ཙང་ཡིན་ནའི་ད་རེས་མི་འཛོམས་སྤྱི་བཏང་ཡག་པོ་ཞེ་དྲག་བྱུང་སོང་ན་ང་ཚོ་དགོན་པ་དེ་མགོ་ལྐོག་ཅིག་ཟེར་གྱི་རེད། དགོན་པ་ཁོ་རང་ནམ་རྒྱུན་ནས་ང་ཚོ་ཅིག་བོད་པའི་གི་དོ་སྣང་ཡོད་མཁན་དེ་ནས་ནམ་རྒྱུན་ད་ལྟ་བར་དུ་གདན་ས་ཁག་གི་སྐུ་ཞབས་ཚོ་བཀྲ་ཤིས་ལྷུན་པོ་དང་རྒྱུད་སྨད་དང་རྒྱུད་སྟོད་དེ་ཚོ་ཕེབས་ནས་ང་ཚོ་འཛོམས་འདུག་སྤྱི་བཏང་ཆོས་ཕྱོགས་ཀྱི་ལས་འགུལ་མང་པོ་སྤེལ་ཡོད་རེད། དེ་ལ་སྐུ་ངོ་སྲིད་སྐྱོང་བཀའ་སློབ་གནང་དུས་སྒང་ལ་ཚོགས་ཁང་ད་ག་ཁེངས་སོང་ལོ། ཡང་སྲིད་སྐྱོང་མཆོག་གིས་ལས་རིམ་གཞན་པའི་ཁྲོད་དུ་བྱིས་པ་འཕྲུལ་ལས་གཙུག་ལག་སློབ་ཁང་གི་དགེ་ལས་སློབ་ཕྲུག་ཚོ་ལ་གསུང་བཤད་གནང་ཤག་སྐབས་དེ་དུས་གསུང་བཤད་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ན། འདི་མ་ཡིན་པའི་ཡང་སའི་ཏ་མ་སྨན་གྱི་མཐོ་སློབ་དང་དོན་གཅོད་ལས་ཁུངས་གསར་པ་ཚོ་ལ་གཟིགས་སྐོར་དེ་འདྲ་གནང་ཤག་དེ་ཚོ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས། ད་ད་ལྟ་ཏ་རིག་10་གི་ཞོགས་ཀས་དེ་སའི་ཏ་མ་ལ་མ་ཕེབས་གོང་ལ་ད་ང་ཚོ་ལས་ཁུངས་དེ་གཟིགས་ནས་ད་ཟླ་བ་7་ལྷག་ཙམ་འགྲོ་བ་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་ན་ནིང་ལོ་སྤྱི་ཟླ་4་པའི་གི་ཚེས་5་ལ་དེ་རབ་གནས་དབུ་འབྱེད་ཀྱི་རབ་གནས་གནང་ནས། དབུ་འབྱེད་གནང་ཚར་ཏེ་ད་ལན་སྐུ་ངོ་སྲིད་སྐྱོང་མཆོག་ཕེབས་ནས་དེ་མཛད་རིམ་ཞུས་ཏེ་དེ་རིང་ཐེངས་དང་པོ་རེད། ད་མི་སྤྱི་བཏང་ད་རེས་ལས་ཁུངས་ཉོས་ཏེ་དགའ་ལྡན་ཕོ་བྲང་གི་ཆ་ཤས་མང་དེ་དགའ་ལྡན་ཕོ་བྲང་བཏང་གནང་། དེ་ནས་ལྷག་མ་དེ་བཀའ་ཤག་གི་རྒྱབ་སྐྱོར་དང་དེ་ནས་དེ་ང་ཚོ་ལས་ཁུངས་དེ་ད་ཐོག་ས་གསུམ་ཐོག་ཆགས་ཡོད་རེད། ནི་དེ་ལ་ཐོག་ས་དང་པོ་དེ་ད་ང་ཚོའི་དཔེ་མཛོད་དང་ལས་ཁུངས་བྱས། ཨ་ནི་མཆོད་ཁང་ལ་ཚང་མ་གཅིག་ལྕོགས་ཡོད་པ་བྱས། ཨ་ནི་གཉིས་པ་གསུམ་པ་དེ་ད་ང་ཚོ་ལས་བྱེད་ཚོ་དེ་བསྡད་ས་བཟོས་ཡོད་རེད། ལས་བྱེད་ནང་མི་གཉིས་བཟའ་ཚང་གཉིས་འདུག་བཞུགས་ཡོད་པ་སོང་ཙང་འདི་བཟོ་སྐྱོར་རྒྱབ་ལ་འདི་གའི་ཚང་མ་ད་ང་ཚོ་ཉི་ཧོང་གི་ནམ་རྒྱུན་ནས་བོད་པ་ལ་དོ་སྣང་ཡོད་མཁན་དང་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་གི་ཕར་རོགས་རམ་སྐྱབས་འཇུག་གནང་ནས་འདུག་བཟོ་སྐྱོར་ཆ་ཚང་བཟོ་སྐྱོར་རྒྱབ་ནས་ཨོ་དེ་འདི་གི་མཛད་སྒོ་ལ་སྐུ་ངོ་སྲིད་སྐྱོང་བསྐྱངས་ནས་ཆ་ཚང་ཅིག་ད་ལྟ་ད་ང་ཚོ་ལས་ཁུངས་དེ་ག་འདྲས་བཟོས་ནས་གྲ་སྒྲིག་ཞུ་ཐུབ་མིན་དང་འདི་ཚོ་སྐོར་ལ་སྤྱི་བཏང་སྔས་མ་ཡིག་ཐོག་ནས་ཡར་ཕུལ་ཚར་ཏེ་ད་རེས་ཆ་ཚང་སྤྱན་འབུལ་ཞུས། ཨོ་འདི་ད་རེས་མཇུག་གི་ཞོགས་ཀ་ཞུས་ཚར་བ་དང་ཨ་ནི་ཕར་སའི་ཏ་མ་ལ་ཕེབས། སའི་ཏ་མ་ཟེར་འདི་སློབ་གྲྭ་ད་ལྟ་མཐོ་རིམ་ད་ཆེན་པོ་ཞེ་པོ་ཅིག་རེད་ལོ། ད་སའི་ཏ་མ་ཨི་ཀ་ད་ཧ་ད་ཟེར་གི་རེད། སའི་ཏ་མ་ཁོ་རང་སྨན་ཁང་ཆེན་པོ་ཞིག་བྱས། དེ་ལ་སྔ་མོ་ང་ཚོ་60འི་གཡས་གཡོན་དེ་བ་ནས་སོང་ནས་ང་ཚོ་ཨེམ་ཆི་དང་སྨན་པ་དང་དེ་ནས་ཁྲིམས་རྩོད་པ་དང་སློབ་ཕྲུག་21་སླེབས་གནང་ཞིག་ཁོ་རང་ཚོ་གི་དུས་ཚོད་རྒྱུན་རིང་པོ་ཞིག་ནང་ལོགས་ལ་21་སླེབས་ནས་ད་དེ་རིང་སང་ཉིན་དེའི་སྐབས་ཀྱི་60འི་གཡས་གཡོན་དེ་བ་གླེང་རྒྱུ་གི་ཕྲུ་གུ་རེད་དེ་གཞོན་ནུ་རེད་དེ། ཡིན་ནའི་དེ་རིང་སང་ཚང་མ་ལོ་རྒས། ཡིན་ནའི་དེ་འདྲ་མང་པོ་ཞིག་ཕ་གིར་གཉིས་དེ་ཅིག་ཨེམ་ཆི་གནང་གི་ཡོད་རེད། གཞན་པ་ཁ་ཤས་ནི་སོ་སོ་སྒེར་གྱི་མར་ཐོན་ནས་སོ་སོ་ཕྱག་ལས་གནང་མཁན་དེ་འདྲ། དེ་ནས་མང་པོ་ཅིག་ད་ལྟ་ནར་སི་ཟེར་གི་རེད་བ་ལ། ང་རང་ཚོ་གི་སྤྱི་བཏང་གི་ནད་པ་ལྟ་རྟོག་བྱེད་མཁན་དང་དེ་འདྲས་ཀྱི་ཚུལ་ཕྱག་ལས་གནང་བཞིན་པ་ཅིག་ནི་ཁོ་རང་རྗེས་འདེད་གནང་ནས་ཨ་ནི་འགན་འཛིན་དེ་བྱས། ད་གང་ལྟར་དེ་མི་ཐོག་གསུམ་པ་འགྲོ་གི་ཡོད་དེ། མི་ཐོག་གསུམ་པ་པ་ལ་མི་ཐོག་གཉིས་པ་ལ་ཁོ་རང་རྗེས་འདེད་གནང་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ལ་རོགས་རམ་སྐྱབས་འཇུག་གནང་ཐུགས་རྗེ་ཆེ་ཞུས་གནང་ཙང་ཨ་ནི་ད་མ་འོངས་པ་ཡིན་ནའི་ཁོ་རང་ཚོ་གི་ཨ་ནི་ཁོ་རང་ཚོ་ག་རེ་འདུག་ཡོད་ནའི་ཅིག་གསུང་རོགས་གནང་། ཨ་ནི་ཁོ་རང་ཚོ་ནས་རོགས་པ་ཞུ་ཐུབ་ཡོད་ན་ཞུ་གི་ཡིན་གནང་འདུག་གསུངས་སོང་ལ། འགན་འཛིན་ཁོ་རང་གིས་འདི་འདུག་ཏ་རིག་10ཉིན་དུ་གྲུབ་ནས་ཨ་ནི་11ཉིན་དུ་ཚུགས་པས་ཨ་ནི་ད་ལྟ་བྱིས་པ་མཐོ་རིམ་སློབ་གྲྭ་དེ་རེད་ལ། ད་སྤྱི་བཏང་གི་འདི་ཨིན་ཇི་ནི་ཡ་རིང་གི་སློབ་གྲྭ་འདྲ་བོ་བྱས། ད་ལྟ་བར་དུ་ཉི་ཧོང་རྒྱལ་ཡོངས་ལ་སྤྱི་བཏང་སྐད་གྲགས་ཡང་ཆེན་པོ་བྱས། སྤྱི་བཏང་བྱང་ཤར་ཕྱོགས་ཀྱི་ས་ཡོམ་བརྒྱབ་ནས་མཚོ་རླབས་ཆེན་པོ་དེ་བྱུང་བའི་སྐབས་ལ་ཁོ་རང་ཚོ་གི་འཕྲུལ་ཆས་བཟོས་པ་དེ་ཞེ་པོ་ཅིག་ཕན་ཐོགས་བྱུང་ནས་སློབ་གྲྭ་དེ་དེ་རིང་སང་སྤྱི་བཏང་ཅིག་ག་རེ་ཡོངས་གྲགས་ཅིག་ཉི་ཧོང་རྒྱལ་ཡོངས་ལ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད། འོ་དེ་ལ་སྐབས་སྐུ་ངོ་སྲིད་སྐྱོང་ཕ་གིར་ཕེབས། སྲིད་སྐྱོང་དང་མཉམ་དུ་ལྷན་རྒྱས་ལ་ད་ལྟ་ས་ཀུ་ར་ལ་ཨ་ཅག་ལགས་ཁོ་རང་ཐིང་ཏེང་ཨ་ཅག་ལགས་ཁོ་རང་ཕེབས་ནས་ད་ལྟ་དང་པོ་སྐུ་ངོ་སྲིད་སྐྱོང་མཆོག་གིས་བོད་ཕྱི་ནང་གཉིས་ཀྱི་ད་ལྟ་Current Tibetan Situation ད་ལྟའི་བོད་ཀྱི་གནས་སྟངས་ཟེར་མཁན་དེ་ཚོ་བརྗོད་གཞིའི་སྐོར་ལ་བཀའ་སློབ་གནང་། དེ་གནང་ཚར་བའི་རྗེས་ལ་མ་འོངས་པ་ད་ལྟ་ཉི་ཧོང་དང་བོད་གཉིས་ཀྱི་ག་འདྲ་ཐུན་མོང་གི་ཐོག་ནས་འཛམ་གླིང་ཞི་བདེ་བསྐྲུན་ཡས་ཀྱི་ཆེད་དུ་ལས་འགུལ་ག་རེ་སྤེལ་ཡོད་སོགས་འདི་འདྲ་སྤྱི་བཏང་བཀའ་སློབ་གནང་ནས་11ཉིན་འདུག་སེ་གྲུབ་སོང་ལོ། ཏ་རིག་13ཉིན་དེ་ཞོགས་ཀས་རེད། ད་རུང་ད་སྲིད་དོན་པ་མཇལ་དང་ཨ་ནི་ཐིང་ཏེང་ཁོ་རང་མཇལ་འདི་ག་བྱས་ནས་དེ་ནས་ཉིན་གུང་རྒྱབ་ཀྱི་ཆུ་ཚོད་5དང་སྐར་མ་15ལ་འདུག་སེ་ཕར་སྐུ་ངོ་སྲིད་སྐྱོང་རྒྱ་གར་ལ་ཕར་ཅིག་ཁ་ལོ་རྒྱུགས་སུ་ཞུས་ཡིན་ལོ། རྡ་ས་ས་གནས་འགོ་འཛིན་གྱིས་སྣེ་ཁྲིད་དེ་རྒྱ་གར་གྱི་གཞུང་ཞབས་ལས་བྱེད་16་རྡ་རམ་ས་ལ་ཁུལ་དུ་ཕེབས་ཏེ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གཟིགས་སྐོར་དང་དཔལ་ལྡན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེ་དུས་ཚོགས་གཙོ་མཆོག་གིས་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ད་རིང་གི་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia། ཤིས་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་གནམ་ལོའི་དཀྱུས་ལྟར་རབ་གནས་ཤིང་ལུག་ལོའི་རྒྱ་ཟླ་བ་12་པའི་ཚེས་6་ནས་ཚེས་13་བར་དང་ཕྱི་ལོ་2016་སྤྱི་ཟླ་དང་པོའི་ཚེས་15་ནས་ཚེས་21་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་11་པའི་ཚེས་1་ནས་བཟུང་གཙུག་ལག་འབྱུང་རྩིས་ལུགས་སུ་མེ་སྤྲེལ་ལོ་གསར་པ་ཤར་བ་དང་། མི་རྣམས་ཀྱི་ལོ་རྟགས་ཕོ་མཚམས་ཀྱང་བོད་ཟླ་11་པའི་ཚེས་10་ནས་བཟུང་ཕྲུ་གུ་སྐྱེ་བ་རྣམས་ཀྱི་ལོ་རྟགས་མེ་སྤྲེལ་བརྩི་དགོས་ཀྱི་ཡོད། ལོ་རྟགས་བྱ་དུས་ནག་པོ་བརྩི་ཚུལ་ཀྱང་འབྱུང་རྩིས་ལུགས་ཡིན་པས་ལོ་ནག་བོད་ཟླ་11་པའི་ཚེས་1་ནས་འགོ་བཙུགས་ཟིན་པས། ལྷ་ཁང་དང་རྟེན་གསར་བཞེངས་བྱས་པ་དང་ཁང་པ་གསར་རྒྱག་འགོ་འཛུགས་བྱས་པ། ཁང་རྙིང་ཞིག་གཏོར་བྱས་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་བྱ་བ་གལ་ཆེ་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ། ལོ་ནག་གི་སྒྲུབ་མཆོད་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲུབ་མཆོད་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་གནང་སྐྱེས་རུས་སྦལ་ཁོག་པ། རྨ་བྱའི་མདོངས་སོགས་ལོ་ཏོག་རྒྱས་པའི་མཐའ་མར་རི་མོ་འདི་ཡོད་པས། ལས་དོན་འགོ་རྩོམ་པའི་ཆོས་སུ་བསྟེན་པའམ་བཞག་པར་བྱ། ཆོས་སུ་གཏོར་སྲུང་དང་གནང་སྐྱེས་སྤང་སྐོང་མདོ་ཏིག་སྒྲོག་པར་བྱ། ཆ་གསུམ་དང་ཕྱག་རྡོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག། སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་འཕྱར། ས་ཚ་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། རྒྱ་ཟླ་བའི་ཚེས་11་ཉིན་ཟླ་བ་འདིའི་དབུགས་ཐོག་གྲང་བའི་ངར་གྱིས་གྲང་མོ་ཆུང་བ་ཟེར། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས། ཤར་ཕྱོགས་སུ་བཞག་ཟིན་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་ཤར་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་བལྟས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་བལྟས་ཏེ་གལ་ཆེའི་ལས་དོན་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་ཞབས་རིམ་དུ་སྣང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་སོགས་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་དེ་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་བཞག་སྟེ་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཟླ་12་པའི་ཚེས་6་དང་སྤྱི་ཟླ་དང་པོའི་ཚེས་15་ཉིན་འབྱུང་འཕྲོད་ཞན་པའི་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱེད་པར་གཟབ་དགོས། ལྷག་པར་དུ་ཁང་པ་གསར་རྒྱག་དང་ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་འགོ་འཛུགས་གནང་རྒྱུ་མེད། བོད་ཚེས་7་དང་སྤྱི་ཚེས་16་ཉིན་འབྱུང་འཕྲོད་བཟང་བས་དགེ་ལས་སོགས་ལ་འབད་ན་བཟང་བ་ཡོད། འོན་ཀྱང་བག་མེད་རྣམས་ཀྱིས་བག་མ་གཏོང་ལེན་དང་ཆང་སའི་རྟེན་འབྲེལ་གནང་མི་རུང་། གཞན་ཡང་ནད་པར་ལྟ་གསལ་སོགས་གནང་རྒྱུ་མེད། བོད་ཚེས་8་དང་སྤྱི་ཚེས་17་ཉིན་འབྱུང་འཕྲོད་ཞན་པའི་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་ཞན་པ་ཡོད། འདིའི་ཉིན་ནས་ས་ཁམས་ཆེ་ས་ཞག་18་རྒྱུ་བས་གསོ་དཔྱད་སྨན་པ་རྣམས་ཀྱི་དགོངས་འཇགས་ཡོང་བ་ཞུ། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། བོད་ཚེས་9་དང་སྤྱི་ཚེས་18་ཉིན་འབྱུང་འཕྲོད་ཞན་པའི་གལ་ཆེན་ལས་དོན་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། འདིའི་ཉིན་ནས་དགུང་ཞག་27་རྫོགས་ཟིན་པ་ཡིན། བོད་ཚེས་10་དང་སྤྱི་ཚེས་19་ཉིན་འཕྲོད་སྦྱོར་བཟང་བས་དཀར་ཕྱོགས་དགེ་བའི་ལས་དང་རླུང་དར་སོགས་འཛུགས་པར་བཟང་བ་ཡོད། གཞན་ཡང་འདིའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་བཏང་ན་བཟང་པོ་ཡོད། གཞན་སྤྱིའི་གནམ་བསྐོས་གལ་ཆེའི་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་11་དང་སྤྱི་ཚེས་20་ཉིན་འབྱུང་འཕྲོད་ཞན་པའི་གལ་ཆེའི་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་12་ཆད་པའི་ཚེས་13་དང་སྤྱི་ཚེས་14་ཉིན་འབྱུང་འཕྲོད་ཞན། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་ལས་དོན་ཚོ་འགོ་བརྩམ་དགོས་ཚེ་ལོ་ནག་གི་གཏོར་མཆོད་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ངན་པའམ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་ཚེ། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་བཟང་ངན་ཟློག་ཐབས་ཀྱི་གཏོར་མཆོད་དང་རིམ་གྲོ་སོགས་གསུངས་ཡོད་པས་འདི་དག་གནང་བ་ཡིན་ན། གཟའ་སྐར་དང་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་པོའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱི་བཏང་བོད་ཟླ་12་པར་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་པ་དང་། དེ་མ་ཡིན་པའི་གཞན་ཡང་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པ་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།